ཨོ་ལགས་སེ། ང་ཚོ་འདི་མཛད་རིམ་འགོ་བཙུགས་བཞག་ཡིན། ད་ད་ལྟ་ང་ཚོ་འདི་ཆགས་བསྡད་པ་དེ་འདི་ཆགས་བསྡད་ཀྱི་འདུག་ད་ལྟ་ན་གཞོན་ཉམས་ཞིབ་པའི་ཐེངས་དགུ་པའི་གི་ཉིན་གཉིས་པའི་གི་ཚོགས་ཐེངས་གཉིས་པ་དེ་ཆགས་བསྡད་ཀྱི་འདུག་འདི་ནང་གཏམ་བཤད་གནང་མཁན་བཞི་ཆགས་བསྡད་ཀྱི་འདུག་བཞི་ནང་ནས་ད་གོང་གསལ་ལྟར་སྐར་མ་20་20་གཏམ་བཤད་གནང་གི་འདི་ཡོད་པ་དེ་བྱས། ད་ལྟ་སྐར་མ་13་ཟིན་པ་དང་ངས་ཀྱི་དེ་ནས་སྔོན་བརྡ་ཞིག་བཏང་གི་ཡིན། སྐར་མ་2་ནང་བསྡུ་ཡ་གི་ཐབས་ཤེས་དེ་ཅིག་གནང་རོགས་བྱེད་ཞུ་ཡ་ཡིན། ད་ངོ་སྤྲོད་ད་ལྟ་བརྗོད་གཞི་དང་ཤོས་དང་པོ་དེ་གཏམ་བཤད་གནང་མཁན་དེ་ལྷ་རོང་ལགས་རེད་ཤག་ལྷ་རོང་ལགས་ཀྱི་སློབ་སྦྱོང་རྒྱབ་ལྗོངས་དེ་ད་ལྟ་ཁྲིམས་ཀྱི་སློབ་སྦྱོང་གི་རྒྱབ་ལྗོངས་རེད་ཤག་ཁོ་རང་གི་སློབ་སྦྱོང་ཐོན་ཡ་དེ་ད་ལྟ་མ་སུ་རི་གཏན་འཇགས་སློབ་གྲྭ་ནས་དེ་འཛིན་རིམ་12་དེ་ཐོན་པ་བྱས། ཨ་ནི་ཁྲིམས་ཀྱི་སྒང་ལ་གཙུག་ལག་རབ་འབྱམས་པ་དང་ཉེ་བའི་གཙུག་ལག་རབ་འབྱམས་པ་དང་ད་Karnataka State Law University དང་IMS University ནས་ཅིག་ཐོན་ཤག་ཨ་ནི་ཁོ་རང་གི་ཕྱག་ལས་དང་ཉམས་མྱོང་གི་སྒང་ནས་སྙིང་བསྡུས་ཅིག་ཞུས་པ་ཡིན་ན། ད་ལྟ་ཁོ་རང་གི་དམངས་གཙོ་དང་བགྲོ་གླེང་ཞེས་བྱས་དེ་འདྲས་ཀྱི་ཨ་ནི་ཚོགས་པ་ཅིག་གི་ཨ་ནི་གསར་གཏོད་གནང་མཁན་གྱི་གང་ཟག་ཆགས་བསྡད་ཀྱི་འདུག་ཨ་ནི་དབུས་བོད་མིའི་སྒྲིག་འཛུགས་ཀྱི་གཞོན་སྐྱེས་ཀྱི་སྐུ་ཚབ་ཞེས་བྱས་ད་ལྟ་དགུང་ལོ་35་གི་མན་ཐབས་ཀྱི་སྐུ་ཚབ་ཞེས་བྱས་དེ་འདྲས་ཅིག་གི་ཨ་ནི་ཆེ་བསྟོད་དེ་འདྲས་ཅིག་ཡོད་པ་བྱས། ད་ད་རུང་ཁོ་རང་གི་ད་རིང་བརྗོད་གཞི་དེ་གཏམ་བཤད་གནང་ཡ་དེ་ད་ལྟ་ཨིན་ཇི་ནང་ཕུལ་བ་དེ་དེ་རེད་ཤག Democratic Representation Deficit in Tibetan Parliament in Exile། ད་བོད་སྐད་ནང་ལ་བོད་ཡིག་ནང་ཅིག་བསྒྱུར་བ་ཡིན་མེད་ན་བོད་མི་མང་གྲོས་ཚོགས་ནང་དམངས་གཙོ་ཡི་ངོ་ཚབ་ད་ཐལ་ཆ་འདྲ་བོ་ཞིག་དེ་འདྲ་འདྲ་བོ་ཞིག་མེད་པ་ཡིན་མེད་ན་དེ་འདྲ་འདྲ་བོ་ཞིག་སྒང་ལ་བརྗོད་གཞི་སྒང་ལ་གཏམ་བཤད་གནང་ཡ་རེད་ཤག་ལྷ་རོང་ལ་སྐར་མ་20་དེ་ཨ་ནི་འགོ་བཙུགས་ཡ་ཡིན་ཞེས་བྱས་མ་གཏམ་བཤད་གནང་རོགས་ཞེས་ཞུ་ཡ་ཡིན། ཁ་སྐད་ཐུགས་སྲས་ངེས་སོང་ལྟ་བ་ཐམས་ཅད་སྟོང་པའི་དམ་པའི་ཆོས་ནི་སྟོན་པའི་ནང་གོ་དམ་དེ་ལ་ཕྱག་འཚལ། ཡ་ད་ཚང་མ་ངས་དང་པོ་དེ་དྲི་བ་གཉིས་ཕུལ་ཡ་ཡོད་ར། ཚང་མ་ལན་དྲང་པོ་རང་རྐྱང་སྐྱོན་རོགས་གནང་། ཟུར་ཉན་པ་དང་གཉིས་མཉམ་ཞུགས་བྱེད་མཁན་ཚང་མ་ལོ། དྲི་བ་དང་པོ་དེ་རྣམ་པ་ཚོའི་ནང་ལོགས་ལ་བོད་པའི་གི་ང་རང་ཚོའི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སྤྱི་འཐུས་45་ཡོད་པ་མཁྱེན་མཁན་ཡོད་ན་ཕྱག་བརྐྱངས་རོགས། མཁྱེན་མཁན་ཡོད་མ་རེད་པས། གྲོས་ཚོགས་ཀྱི་གྲུབ་ཆ་ནང་ལ་སྤྱི་འཐུས་45་ཡོད་པ་མཁྱེན་མཁན་ཡོད་ན་ཕྱག་བརྐྱངས་རོགས་གནང་། ཨོ། གཅིག་དེ་ནས་དྲི་བ་གཉིས་པ་དེ། སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ནང་ལོགས་ལ་སི་ཊེན་ཌིང་ཀོ་མི་ཊི་ནང་ལོགས་ལ་ཨ་ནི་ཚོགས་མི་11་ཡོད་པ་མཁྱེན་མཁན་ཡོད་ན་ཕྱག་བརྐྱངས་རོགས་གནང་། ཆ་རེད་འདུག་ད། ལགས་སོ། ཐུགས་རྗེ་གནང་། ད་དེ་རིང་ངེད་ཀྱི་བརྗོད་གཞི་འདི་ཨིན་སྐད་ཐོག་ནས་ཞུས་པ་ཡིན་ན། Democratic Representation Deficit in Tibetan Parliament in Exile ཟེར་བ་རེད། ད་འདི་བོད་སྐད་ཐོག་ནས་ངོ་སྤྲོད་རེ་ཞུ་དུ་ང་ཚོ་བོད་མི་མང་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ནང་ལོགས་ལ་ཡ་མང་གཙོ་རང་བཞིན་ལྡན་པའི་འཐུས་ཚབ་འདི་ཡོད་རེད་ཡོད་མ་རེད་ཟེར་ཡ་འདིའི་ཐོག་ལ་ཆགས་བསྡད་ཀྱི་ཡོད། དེ་བྱེད་དུས་ཙམ་པ་ལ་བརྗོད་གཞི་འདི་གཙོ་ཆེ་ཤོས་ཁྲིམས་ཀྱི་གནད་དོན་རེད། སྲིད་བྱུས་ཀྱི་གནད་དོན་རེད། དམིགས་བསལ་གྱི་མང་གཙོ་རང་བཞིན་ལྡན་པའི་གི་གནད་དོན་ཅིག་ཆགས་བསྡད་ཡོད་སོང་ཙང་རྣམ་པ་ཚོ་དགོངས་པ་ཆེ་བཞེས་ལ་ཨ་ནི་ང་རང་ཚོ་བློ་གཟུ་བོར་གནས་པའི་ཐོག་ནས་འདི་འདྲ་ཞིག་འདི་འདྲ་གནད་དོན་རང་གི་ཐོག་ལ་ཏོག་ཞིག་ཐུགས་ཕན་གསོ་ཡ་གི་རེ་བ་ཞུ་གི་ཡོད། དེ་བྱེད་དུས་ཙམ་ལ་ཡ། ད་འདི་གི་ང་ཚོ་གི་ད་ལྟ་དཔྱད་ཞིབ་འདི་ང་ཚོ་བསམ་ཚུལ་བསྡུ་རུབ་བྱེད་པའི་གི་ཉམས་ཞིབ་ཅིག་ཆགས་བསྡད་ཀྱི་ཡོད། དེའི་ཉམས་ཞིབ་འདི་གལ་ཆེན་པོ་ག་ཅི་ནས་རེད་ཟེར་བ་ཞུས་པ་ཡིན་ན་འདི་བསམ་ཤོག་འདི་ནང་ལོགས་ལ་མི་4900་བོད་པ་རང་རེད། རྒྱལ་ཁབ་32་ནས་མཉམ་ཞུགས་གནང་ཡོད། འདི་བྱེད་དུས་ཙམ་པ་ལ་བཙན་བྱོལ་སྤྱི་ཚོགས་ནང་ལོགས་ལ་བསམ་ཚུལ་བསྡུ་རུབ་བྱེད་པའི་ཉམས་ཞིབ་ད་ཆེ་ཤོས་གྲངས་ནས་གཅིག་ཚུད་བསྡད་ཀྱི་ཡོད་རེད། ང་ཚོ་ལོ་གཅིག་ཕྱེད་ལ་འདི་ག་འདུག་ཅིག་ང་ཚོ་གྲུབ་དོན་ཞུ་ཡས་ཀྱི་དཀའ་ལས་འདུག་ཅིག་བརྒྱབ་པ་ཡིན། དེ་ནས་ད་རྣམ་པ་ཚོ་1961་ནས་ང་ཚོ་ཨ་ནི་རྒྱལ་བ་རིན་པོ་ཆེ་གིས་དབུ་ཁྲིད་པའི་གི་ཨ་ནི་མང་གཙོའི་འཕེལ་རིམ་ནང་ལོགས་ལ་ཡ་ཨ་ནི་རྩ་ཁྲིམས་དང་པོ་ཟིན་བྲིས་བསྐྱོན་གནང་ཡ་རེད། དེ་ནས་91་ལོ་ལ་ཡ་བོད་མིའི་སྒྲིག་འཛུགས་ཀྱི་ཨ་ནི་ཅར་ཊར་བཅའ་ཁྲིམས་དེ་གཏན་འབེབས་གནང་རེད་བ། ད་ད་ལྟ་བར་དུ་91་ནས་ད་ལྟ་བར་དུ་ཨ་ནི་ལོ་30་ལྷག་ཙམ་ཕྱིན་བསྡད་ཡོད་རེད། དེ་སོང་ཙང་དེའི་གི་ནང་ལོགས་ལ་ལོ་30་བཅའ་ཁྲིམས་གཏན་འབེབས་བྱས་ཚར་ནས་ལོ་30་འདིའི་ནང་ལོགས་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་ཕྱིན་ཡོད་རེད། དམིགས་བསལ་གྱི་མི་འབོར་གྱི་ཐོག་ནས་ང་ཚོ་འགྱུར་བ་དཔེ་ཤུགས་ཆེན་པོ་ཕྱིན་བསྡད་ཡོད་རེད། དེ་སོང་ཙང་ཨ་ནི་མི་འབོར་ལ་དཔག་པའི་གི་ང་ཚོ་སྲིད་བྱུས་དེ་གི་དེ་ག་འདྲ་ཟིན་པོ་དེ་འདྲའི་གི་ཐོག་ནས་ང་ཚོ་བསམ་ཤོག་ཅིག་བསྡུ་རུབ་བྱས་ཡོད་རེད། དེ་ནས་འདི་གལ་ཆེན་པོ་གཉིས་པ་རྒྱུ་མཚན་ག་ཞིག་ནས་གཅིག་རེད་ལབ་ན། ད་ལྟ་ང་ཚོ་འདི་བསམ་ཚུལ་བསྡུ་རུབ་གཅིག་པོ་མ་ཡིན་པ། ང་ཚོ་གནད་ཡོད་མི་སྣ་མང་པོ་ཅིག་མཉམ་དུ་ང་ཚོ་བཅར་འདྲི་དང་བགྲོ་གླེང་ཞུས་ཡོད། ཨ་ནི་རྒྱལ་བ་རིན་པོ་ཆེའི་སྐུ་ཚབ་གཙོས་པའི་གི་ཨ་ནི་གསར་ཁང་གི་གསར་འགོད་པ་གལ་ཆེན་པོ་དེ་འདྲས་དང་སྤྱི་འཐུས་ལས་ཐོག་ ད་ག་ནང་བཞིན་འཐབ་རྩོད་པ་དེ་འདྲས་བྱས་བྱས་ཨ་ནི་སྲིད་སྐྱོང་ད་ལྟའི་ལས་ཐོག་སྐུ་ངོ་སྲིད་སྐྱོང་གཙོས་པའི་མི་མང་པོ་ཞིག་བཅར་འདྲི་ཞུས་པའི་ཐོག་ནས་ང་ཚོ་གྲུབ་དོན་གྱི་སྙན་ཐོ་འདི་བཏོན་གྱི་ཡོད། ད་འདས་པའི་གི་ནང་ལོགས་མང་གཙོའི་གི་འཕེལ་རིམ་ནང་ལོགས་ལ་ལོ་མང་པོ་ཞེ་པོ་ཕྱིན་པ་རེད་པ། ད་ལྟའི་གནས་སྟངས་ཀྱི་ཐོག་ནས་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ག་རེ་རེད། ད་ལྟའི་གནས་སྟངས་ཀྱི་ཐོག་ནས་ད་ཟུར་ལ་ངས་རི་མོ་ཞིག་བྲིས་བཞག་ཡོད། ད་འདི་ལས་སླ་བོ་ཞིག་མགོ་ཚོས་ཡ་ཆེད་དུ། ད་ལྟའི་གི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ། ཆོལ་ཁ་གསུམ་ནས་10་10་བྱས་བྱས་30། དེའི་སྒང་ལ་ད་དམར་མོ་10་དེ་ང་ཚོ་ཆོས་བརྒྱུད་དང་ཆོས་ལུགས་ཁག་མཚོན་གྱི་ཡོད་རེད། 10་བྱས། དེ་ནས་སྔོན་པོ་ལྔ་ཞིག་འདུག་ད་དེ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་རྒྱ་གར་བལ་ཡུལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ཆགས་ཡོད་སོང་ཙང་ཁྱོན་བསྡོམས་པའི་སྤྱི་འཐུས་45་ཆགས་ཀྱི་ཡོད་རེད། ད་ད་ཅི་ངས་ཞུས་པ་ནང་བཞིན་གྱི་མགྱོགས་ཤུགས་ཆེན་པོ་ཕྱིན་ཡོད་རེད། ཤུགས་ཆེན་པོ་ཕྱིན་ཡ་རྒྱུ་མཚན་དེ་ག་རེ་ཟེར་བ་ཡིན་པ་ན། ད་ལྟ་ང་ཚོ་མི་འབོར་གྱི་ཐོག་ནས་རྒྱ་གར་བལ་ཡུལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལོགས་ལ་བརྒྱ་ཆ་50་50་དེ་འདྲ་དེ་ང་ཚོ་ད་ལྟ་ཐིག་པོ་བྱས་ནས་ཞུ་ཡ་ཡོད་མ་རེད་དེ། བརྒྱ་ཆ་45་ཙམ་ཞིག་མི་འབོར་མང་པོ་ཕྱི་ལོགས་ཕེབས་ཚར་བ་རེད། ཨ་ནི་དེ་ཕྱི་ལ་ཕེབས་ཡ་དེ་མང་འགྲོ་ཡ་གི་མ་གཏོགས་ཉུང་འགྲོ་ཡ་གི་ང་ཚོ་དེ་ཚོད་དཔག་བྱེད་ཀྱི་ཡོད་མ་རེད། ཡིན་ནའི་ལས་བརྒྱ་ཆ་40་དེ་ནི་ད་རྒྱ་གར་བལ་ཡུལ་འབྲུག་གསུམ་ཆ་བཞག་ན་བརྒྱ་ཆ་མི་འབོར་55་ཙམ་ཞིག་ཡོད་རེད། ད་གྲོས་ཚོགས་ཀྱི་ཨ་ནི་ཞབས་སྟེགས་ཀྱི་ཐོག་ནས་ཞུས་པ་ཡིན་པ་ན། ཕྱི་རྒྱལ་ཡུལ་གྲུ་ཁག་བརྒྱ་ཆ་45་གི་མི་འབོར་ལ་ཞབས་སྟེགས་ལྔ་མ་གཏོགས་ཡོད་མ་རེད། བརྒྱ་ཆ་ཐོག་ནས་བཀོད་པ་ཡིན་ན་བརྒྱ་ཆ་11། རྒྱ་གར་བལ་ཡུལ་འབྲུག་གསུམ་ནང་ལོགས་ལ་ཡོད་པའི་གི་བོད་མི་མང་ཚོས་ཀྱི་ང་ཚོའི་ཨ་ནི་སྤྱི་འཐུས་ཡ་བསྐོ་ཡ་གི་ཞབས་བཀྱག་འདི་ག་ཚོད་ནས་40། བརྒྱ་ཆ་100་ནས་བརྒྱ་ཆ་89་ཆ་ཚང་ཅིག་རྒྱ་བལ་འབྲུག་གསུམ་ནས་འདུག་ཞིག་ཁུལ་ཡོད་རེད། ད་ང་ཚོ་ཉམས་ཞིབ་བྱེད་པའི་ནང་ལོགས་ལ་ཡིན་པ་ཡིན་ནའི་ཨ་ནི་ཕོ་མོ་གི་ཐོག་ནས་རེད། འདི་ནང་ལོགས་ལ་ས་ཆ་གླིང་ཆེན་ད་ང་ཚོ་བོད་པ་ཁྱབ་བསྡད་པའི་གླིང་ཆེན་ཆེ་ཁག་རེད། ད་ནང་བཞིན་གྱི་ལོ་ཚད་ཐོག་ནས་རེད། ཨ་ནི་ལས་གནས་འདྲ་མི་འདྲ་ཚང་མས་ཀྱི་མཉམ་ཞུགས་ཅིག་བྱས་ཡོད། ད་ལྟ་4000་ནང་ལོགས་ལ་འདི་གཅིག་ཞུས་ན་བསམ་སོང་། བསམ་ཤོག་འདི་བསྡུ་རུབ་བྱེད་སྟངས་འདི་ཕྱོགས་གཅིག་མ་ཡིན་པ་ཆ་ཚང་གི་མཉམ་རུབ་ཡོད་པའི་ཐོག་ད་ང་ཚོའི་འདི་ནང་ལོགས་ལ་རྙེད་འགྲོ་གྲུབ་དོན་འགྲོ་འདི་གཙོ་བོ་དེ་ག་རེ་རེད་ཞུས་པ་ཡིན་པ་ན། ང་ཚོའི་གི་གྲུབ་དོན་ནང་ལོགས་ལ་ད་མ་ཚང་བ་དེ་ང་ཚོ་འོས་བསྡུ་གི་ལམ་ལུགས་འདི་ནང་ལོགས་ལ་ང་ཚོ་ཏོག་ཙམ་མཐོང་གི་ཡོད་རེད། མ་ཚང་བ་ཅིག་དེ་ནས་གཉིས་པ་དེ་ང་ཚོ་སྤྱི་འཐུས་ལྷན་ཚོགས་ཁོ་རང་གི་གྲུབ་ཆ་ཁྱོན་ཡོངས་ཀྱི་གྲུབ་ཆ་དེ་དང་ཨ་ནི་རྒྱུན་ལས་ནང་ལོགས་ཀྱི་གྲུབ་ཆ་ཡོད་རེད། ཀོམ་པོ་ཟི་ཤན། ད་དེ་གི་བགོ་བཤའ་རྒྱག་སྟངས་དེ་ཐོག་ལ་ང་ཚོ་ཏོག་ཙམ་མ་འགྲིག་པ་ཅིག་མཐོང་གི་ཡོད་རེད། འདི་ནང་ལོགས་ནས་མ་འགྲིག་པ་དང་མཐོང་ཡ་ནང་ལོགས་ནས་གཅིག་དེ་ག་རེ་ན་གཅིག་དེ་ཨོ་ཝར་རི་པི་རི་ཛེན་ཊེ་ཤན་མང་དྲགས་པའི། མང་དྲགས་ཡ་དེ་ག་རེ་ཐོག་ནས་ན། ད་ལྟ་ང་ཚོ་རི་ལི་ཇི་སི་སྐུལ་ང་ཚོ་ཆོས་བརྒྱུད་དང་ཆོས་ལུགས་ཀྱི་ང་ཚོ་འཐུས་ཚབ་དེ་བརྒྱ་ཆ་ཐོག་ནས་བརྩིས་པ་ཡིན་པ་ན་ང་ཚོ་མང་པོ་ཅིག་ཡོད་པ་ཅིག་ད་ལྟ་ང་ཚོ་ཉམས་ཞིབ་ནང་ལ་མཐོང་ཡོད་རེད། དེ་ནས་ཉུང་དྲགས་པ་དེ་ཨན་ཌར་རི་པི་རི་ཛེན་ཊེ་ཤན་དེ་ག་རེ་ལབ་ན་རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་གི་ང་ཚོ་མི་འབོར་ལ་དཔག་པའི་ཨ་ནི་ཞབས་སྟེགས་ཡར་ནང་ལོགས་ལ་མཉམ་ཞུགས་བྱས་ཡ་དེ་ཨ་ནི་ཉུང་དྲགས་ཀྱི་འདུག་ཟེར་ཡ་དེ་ང་ཚོ་གྲུབ་དོན་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོ་འདི་ནང་ལོགས་ལ་གྲུབ་དོན་རེ་རེ་ཐོག་ནས་ཅིག་ཞུས་པ་ཡིན་པ་ན་གྲུབ་དོན་བཞི་འདྲ་ཅིག་ཆགས་ཀྱི་ཡོད་རེད། ཉམས་ཞིབ་ནང་ལོགས་ལ་དྲི་བ་ཁག་ཕུལ་བའི་སྐབས་ལ་དྲི་བ་ཅིག་ག་རེ་ཕུལ་ཡོད་ཟེར་བ་ཡིན་ན་ཨ་ནི་ད་ལྟའི་ང་ཚོའི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ཡོད་པ་འདི་ཨ་ནི་དུས་ཚོད་དུས་དང་དགོས་པའི་དབང་གིས་ང་ཚོ་ད་ལྟ་འགྱུར་བ་གཏང་དགོས་ཀྱི་འདུག་པས་ལབ་ནས་ང་ཚོ་དྲི་བ་ཅིག་ཕུལ་ཡོད་རེད། དེ་ན་མི་4900་གི་ནང་ལོགས་ནས་བརྒྱ་ཆ་74་གིས་གཏང་དགོས་འདུག་ཞེས་ལན་འདུག་ཐེབས་ཡོད་རེད། 26་གིས་གཏང་དགོས་མི་འདུག་ཞེས་ཕུལ་ཡོད་རེད། དེ་གཅིག་རེད། གྲུབ་དོན་དང་པོ་དེ། དེ་ནས་ད་ས་ཁུལ་ཐོག་ནས་ཞུས་པ་ཡིན་པ་ན་འགྱུར་བ་གཏང་དགོས་འདུག་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་དེ་ཚོ་ས་མིག་དེ་མང་གཏང་དགོས་འདུག་ལབ་ནས་ང་ཚོ་ད་རྒྱ་བལ་འབྲུག་གསུམ་ནས་ཡིན་པ་ཡིན་ན་བརྒྱ་ཆ་དཔེ་མཐོ་བོ་རེད་ཤག་བརྒྱ་ཆ་70་ལྷག་ཙམ་རེད་ཤག་ཨ་ནི་ཡུ་རོབ་དང་ཨོ་སི་ཀྲོ་ལི་ཡ་བྱང་ཨ་མེ་རི་ཀ་དེ་ཚོ་ཡིན་པ་རེད་བ། ད་དེ་ནས་ད་འགྱུར་བ་དེ་ག་འདྲས་གཏང་དགོས་འདུག་ཟེར་བྱས་ང་ཚོ་དྲི་བ་ཕུལ་ཡོད་རེད། ད་ལྟ་འདི་ནང་ལོགས་ལ་ད་ལྟ་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་དེ་གསུམ་གྱི་ཐོག་ནས་ཡོང་དུས་མང་ཆེ་གཉིས་མ་གཏོགས་ཡོད་མ་རེད་དྲན་གྱི་ཡོད་རེད། ད་ལྟ་ཆ་བཞག་ན་ང་ཚོ་ཆོས་ལུགས་ཀྱི་ཐོག་ནས་ཅིག་ཡོང་གི་ཡོད་རེད། ཁུངས་ཡོང་ཡ་དེ། གཉིས་པ་དེ་ང་ཚོ་ཆོལ་ཁ་གི་ཐོག་ནས་ཡོང་གི་ཡོད་རེད། གསུམ་པ་དེ་ང་ཚོ་ས་ཁུལ་ཐོག་ནས་ཡོང་གི་ཡོད་རེད། འདི་བྱས་ཙང་ད་འགྱུར་བ་དེ་ག་འདྲ་དགོས་ཀྱི་འདུག་ལབ་སོང་བ་ལ། ད་ལྟ་བརྒྱ་ཆ་52་ཀྱིས་ད་ལྟ་ས་ཁུལ་གྱི་འཐུས་ཚབ་མཚོན་བྱེད་མི་འབོར་ལ་གཞིགས་ཏེ་ཕྱི་རྒྱལ་ཡུལ་གྲུ་ཁག་གི་ད་ཡོད་སྤྱི་འཐུས་གྲངས་འབོར་བརྒྱ་ཆ་11་དེ་ཇེ་མང་གཏང་དགོས་འདུག་ནས་མི་འབོར་ལ་དཔག་པའི་སྤར་དགོས་ཡ་དེ་གལ་ཆེན་པོ་རེད་ཤག་ནས་བརྒྱ་ཆ་52་ཀྱིས་གསུང་མཁན་དེ་འདྲ་འདུག་བརྒྱ་ཆ་27་གྱིས་ག་རེ་གསུང་གི་ཡོད་ལབ་ན། ཨ་ནི་ང་ཚོ་ཆོལ་ཁ་དང་ཆོས་བརྒྱུད་འདི་གི་དེ་གཅིག་པ་གཅིག་རྐྱང་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་སྤར་བ་ཡིན་པ་ན་ཆོལ་ཁ་དང་ཆོས་བརྒྱུད་ཀྱི་ཐོག་ནས་ཡར་སྤར་དགོས་ཀྱི་འདུག་ཟེར་མཁན་དེ་འདྲ་ཡོད་རེད། ད་བརྒྱ་ཆ་21་གིས་དེ་མིན་པའི་གི་དེ་གཉིས་ཕུད་པའི་གི་བསམ་ཚུལ་གཞན་པ་དེ་སྟོན་མཁན་ཡོད་རེད། དེ་གཅིག་རེད། ད་དེ་ནས་གསུམ་པ་དེ་གྲུབ་དོན་གསུམ་པ་དེ། རྒྱ་གར་ནང་གི་ལན་འདེབས་པ་དེ་ཚོས་ཀྱིས་རྒྱ་བལ་འབྲུག་གསུམ་ལ་ལག་བསྟར་བྱེད་བཞིན་པའི་ཆོལ་ཁ་དང་ཆོས་བརྒྱུད་གཞི་བཞག་པའི་ཐོག་ནས་སྤྱི་འཐུས་འདེམས་པའི་ལམ་ལུགས་དེ་ཕྱི་རྒྱལ་ཡུལ་གྲུ་ཁག་ལ་ཨ་ནི་ལག་བསྟར་བྱས་དེ་ལ་རྒྱབ་སྐྱོར་ཚད་དམའ་བོ་ཞེ་དྲག་རེད་ཤག་ དེའི་རྒྱུ་མཚན་གཙོ་བོ་དེ་ཕལ་ཆེར་ཕལ་ཆེར་ད་ང་རང་ཚོ་འདས་པའི་གི་ལོ་ཤས་ནང་ལོགས་ལ་ཨ་ནི་ཅིག་ཆོལ་ཁ་དང་ཆོས་བརྒྱུད་ཀྱི་རྙོག་དྲ་ཡོད་པའི་མང་པོ་ཅིག་གིས་ང་ཚོ་འཐེན་འཁྱེར་མང་པོ་ཅིག་ཕྱིན་པའི་རྒྱུ་མཚན་ད་ཅིག་དེ་གི་བག་ཆགས་ཀྱིས་ད་དེ་འདྲས་ཀྱི་བྱས་ན་རྩ་བ་ཉིད་ནས་ཕྱི་རྒྱལ་ཡུལ་གྲུ་ཁག་སྤྱི་འཐུས་སྤར་བ་ཡིན་པ་ནས་དེ་འདྲས་ཀྱི་ཐོག་ནས་སྤར་བ་ཡིན་ན་ཡག་པོ་མི་འདུག་ཟེར་ཡ་གི་རྒྱུ་མཚན་ཕལ་ཆེར་དེ་ཡིན་པ་འདྲ་བོ་ཞིག་རེད་ཤག་དེ་བྱེད་དུས་ཚང་མ་ལ་ཨ་ནི་ད་ཅིག་མི་འབོར་གྱི་ཐོག་ནས་སྤར་དགོས་ཀྱི་འདུག་ཟེར་ཡ་དེ་རྒྱུ་མཚན་དེ་རེད་ཤག་ད་གྲུབ་དོན་གཞན་དག་ད་ལྟ་འདི་རྒྱ་བལ་འབྲུག་གསུམ་གྱི་འདི་རེད། ད་29%གྱི་ད་ལྟ་ཆོལ་ཁ་དང་ཆོས་བརྒྱུད་འཐུས་མི་ངོ་བོ་འདེམས་དགོས་ལ་29%མ་གཏོགས་ཡོད་མ་རེད། དེ་སོང་ཙང་བརྒྱ་ཆ་མང་དེ་ཨ་ནི་མི་འབོར་ལ་དཔག་པའི་དེ་རེད་དོ། ད་གྲུབ་དོན་བཞི་པ་དེ། ད་གྲོས་ཚོགས་འཐུས་མི་89%སུས་གདམ་གྱི་ཡོད་རེད། རྒྱ་བལ་འབྲུག་གསུམ་ན་ཡོད་པའི་55%མི་འབོར་55%དེ་བདམས་ཏེ་ཡོད་རེད། ད་ཁོ་རང་ཚོ་གིས་ང་ཚོ་གི་བོད་པའི་གི་དམངས་གཙོའི་ཐོག་ལ་ཡ་ཤེས་ཚད་དེ་ཚད་དམའ་བོ་རེད་ཤག་ད་དེ་ཚད་དམའ་བོ་ཟེར་མེད་དེ་ང་ཚོ་དྲི་བ་གཅིག་གི་ཐོག་ནས་ང་ཚོ་ཉམས་ཞིབ་ཀྱི་ཐོག་ནས་ང་ཚོ་དེ་ཞུ་ཡོད་རེད། དཔེར་ན་ཆ་བཞག་ན་དྲི་བ་དཔེ་ལས་སླ་ཞིག་ཡོད་རེད། ཁྱེད་རང་ཚོ་དེ་འདྲ་དྲི་བ་ཕུལ་བ་ནང་བཞིན་ཁྱེད་རང་ཚོ་དེ་ནང་ལ་མི་གསུམ་བཞི་མ་གཏོགས་མཁྱེན་གྱི་མི་འདུག་བོད་པའི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ནང་ལ་སྤྱི་འཐུས་45ཡོད་པ་ཧ་གོ་གི་ཡོད་པས་ལབ་ནས་དྲི་བ་ལས་སླ་པོ་ཞིག་ཕུལ་ཡོད་རེད། ད་དེ་ནང་ལོགས་ལ། རྒྱ་བལ་འབྲུག་གསུམ་ནང་ལ་ཡོད་པའི་གི་དེ་མི་མང་ཚོ་གི་45%གིས་མཁྱེན་གྱི་ཡོད་མ་རེད། ད་སྤྱི་འཐུས་ལྷན་ཚོགས་ཀྱི་ད་ལྷན་ཚོགས་ཀྱི་གལ་ཆེན་པོ་ཡོད་མེད་དང་མང་གཙོའི་ལམ་ལུགས་ཀྱི་འཕེལ་རིམ་དེ་ཚོ་ད་ཕར་བཞག་རེད་བ། སྤྱི་འཐུས་ལྷན་ཚོགས་ནང་ལ་སྤྱི་འཐུས་45ཡོད་པ་མཁྱེན་གྱི་ཡོད་མ་རེད། ད་དེ་གཅིག་པུ་གཅིག་ཡང་བྱང་ཨ་མེ་རི་ཀ་ནང་ལོགས་ལ་མ་མཁྱེན་པ་མང་པོ་ཡོད་རེད། ཡུ་རོབ་ནང་ལོགས་ལ་མ་མཁྱེན་པ་ཡོད་རེད། ཨོ་སི་ཀྲོ་ལི་ཡ་མང་པོ་ད་མ་མཁྱེན་པ་ནང་ལོགས་ནས་མ་མཁྱེན་པ་ད་མང་དེ་45%དེ་རྒྱ་བལ་འབྲུག་གསུམ་ནང་ཡོད་རེད། འདི་བྱེད་དུས་ཚང་མ་ལ་སྤྱི་འཐུས་ཀྱི་གྲུབ་ཆ་མང་བསྐོས་མཁན་གྱི་འཐུས་མི་དེ་ལ་ཨ་ནི་མང་གཙོ་གི་ཐོག་ནས་གོ་རྟོགས་དེ་ཞན་པ་འདུག་ཟེར་ང་ཚོ་དྲི་བ་འདི་ལ་གཞི་བཞག་པའི་ཐོག་ནས་འདུག་ཅིག་ཞུས་པ་རེད། འདི་ཅི་རེད། ད་ང་ཚོ་སྲིད་བྱུས་བསམ་འཆར་ཅིག་ཕུལ་ཡ་ཡོད་རེད། ད་ལྟའི་ང་ཚོ་གྲུབ་དོན་འདི་ཞུས་པའི་ཐོག་ནས་སྲིད་བྱུས་བསམ་འཆར་དང་པོ་དེ་ག་རེ་ཞུས་པ་ཡིན་པ་ན། དབུས་བོད་མིའི་སྒྲིག་འཛུགས་ཀྱི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ས་མིག་དེ་མི་འབོར་ལ་དཔག་པའི་ད་ཕྱི་རྒྱལ་ཡུལ་གྲུ་ཁག་ནས་སྤར་དགོས་ཀྱི་ཡོད་ན་སྤར་ཡག་གི་དུས་ཚོད་རན་ཤག་འོ་དེ་དང་པོ་དེ་རེད། གཉིས་པ་དེ་བོད་མིའི་སྒྲིག་འཛུགས་རེད། བོད་མིའི་གསར་ཁང་ཁག་རེད། ད་ནང་བཞིན་གྱི་གཞུང་ཁོངས་མ་ཡིན་པའི་ཚོགས་པ་ཁག་རེད། ཁོ་རང་ཚོས་ད་ང་ཚོའི་མང་གཙོའི་སྤྱི་ཚོགས་ནང་ལོགས་ལ་བགྲོ་གླེང་ཡག་པོ་ཞིག་དགོས་ཀྱི་འདུག་བོད་པའི་སྤྱི་ཚོགས་ཀྱི་ནང་ལོགས་ལ་བགྲོ་གླེང་དེ་ང་ཚོ་ཕྱོགས་གཉིས་ཀ་གི་བསམ་ཚུལ་ཡོད་པའི་བགྲོ་གླེང་བྱེད་དགོས་ཀྱི་འདུག་ཕྱོགས་གཅིག་མ་ཡིན་པ། འདི་བགྲོ་གླེང་བྱས་ཏེ་གལ་ཆེན་པོ་རེད་ཤག་ཟེར་ཏེ་ང་ཚོ་གྲུབ་དོན་གཉིས་པ་འདི་ཆགས་བསྡད་ཡོད་རེད། ཡ་འདི་འདྲ་སྲིད་བྱུས་ཡ་བསམ་འཆར་ཕུལ་ཡ་དེ། ད་གྲུབ་དོན་མཐའ་མ་གཅིག་དེ་ག་རེ་ཞུ་བ་ཡིན་པ་ན། ང་ཚོ་གོ་རྟོགས་དང་སློབ་གསོ་མང་པོ་ཞིག་སྤྲད་དགོས་ཀྱི་འདུག་གོ་རྟོགས་མང་གཙོ། བོད་པའི་གི་དམངས་གཙོའི་སྤྱི་ཚོགས་ནང་ལོགས་ལ་དམངས་གཙོ་ལོངས་སུ་སྤྱོད་མཁན་གྱི་མི་མང་ཚོས་ཀྱི་ཨ་ནི་བསམ་བློའི་གོ་རྟོགས་དེ་དང་དམངས་གཙོའི་གོ་རྟོགས་དེ་དཔེ་ཞན་པོ་རེད། བྱས་ཙང་གོ་རྟོགས་མང་ཙམ་སྤེལ་དགོས་ཀྱི་འདུག་ཟེར་ཏེ་ང་ཚོས་ཀྱི་སྲིད་བྱུས་བསམ་འཆར་གསུམ་པ་འདི་ཞུས་ཡོད་རེད། བྱས་ཙང་ང་ཚོ་ད་ལྟ་དམངས་གཙོ་དང་བགྲོ་གླེང་ཟེར་ཡ་དེ་ང་ཚོ་དམངས་གཙོ་དེ་ཤེས་ཡོན་རང་གི་ངོ་བོ་ཐོག་ནས་ཨ་ནི་གོ་རྟོགས་སྤེལ་ཡ་ཆེད་དུ་ང་ཚོ་ནམ་རྒྱུན་ནས་ཨ་ནི་ཉམས་ཞིབ་བྱེད་ཡ་རེད། ལྷག་པར་དུ་བཅར་འདྲི་ཞུ་ཡ་རེད། ཨ་ནི་དེ་འདྲ་བྱས་ཏེ་ང་ཚོ་དེ་འདྲ་བྱས་བསྡད་ཡོད། ད་དེ་ནས་གལ་ཆེན་པོ་གཅིག་བྱས། ད་ལྟ་དེ་ལ་ག་ལ་གར་ཨིན་ཌེག་སི་ཟེར་ཡ་ཅིག་ཡོད་རེད། ག་ལ་གར་ཨིན་ཌེག་སི་ཟེར་ཡ་དེ་འཛམ་གླིང་ནང་ལོགས་ལ་དཔེ་དར་ཁྱབ་ཆེན་པོ་འགྲོ་བཞིན་པའི་དུས་ཚོད་ཅིག་རེད། དེ་ཨིན་ཌེག་སི་དེ་ག་རེ་བྱེད་ཡོད་རེད། འདི་གི་ད་ལྟ་ཚོད་ལྟ་བྱེད་ཡ་གི་འདི་ཅིག་རེད། འདི་ག་རེ་བྱེད་ཡོད་རེད་ཟེར་བ་ཡིན་པ་ན། ང་ཚོ་ཞབས་བཀྱག་ག་ཚོད་ཡོད་པ་དེ་དང་འོས་ཤོག་བླུག་མཁན་ག་ཚོད་འདུག་དེ་གཉིས་ཀྱི་མཚུངས་བསྡུར་བྱེད་ཀྱི་ཡོད་རེད། བརྒྱ་ཆ་ཞིག་བཀོད་ཡོད་རེད། ད་ད་ལྟ་ངས་འདིར་དཔེ་ཅིག་བཞག་པ་ཡིན་པ་ན། ང་རང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་རྒྱུན་ལས་ནང་ལོགས་ལ་ང་ཚོ་ཕྱི་རྒྱལ་ཡུལ་གྲུ་ཁག་གི་ག་ལ་གར་ཨིན་ཌེག་སི་དེ་ཚད་གཞི་དེ་འཚོལ་བ་ཡིན་པ་ན། དང་པོ་དེ་ལ་ག་རེ་དགོས་ཀྱི་ཡོད་རེད་ལབ་ན། འདི་ང་ཚོ་སྤྱི་འཐུས་ལྷན་ཚོགས་དེ་ནང་ལོགས་ལ་བགོ་བཤའ་གཉིས་ལ་རྒྱག་དགོས་ཀྱི་ཡོད་རེད། དང་པོ་དེ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྷན་ཚོགས་ནང་ལོགས་ལ་སི་ཊེན་ཌིང་ཀོ་མི་ཊི་རྒྱུན་ལས་ནང་ལོགས་ལ་འཐུས་མི་ག་ཚོད་འདུག་ཟེར་ཡ་དེ་རེད། འདི་ག་ཚོད་ཡོད་རེད། ཀླད་ཀོར། དེ་ནས་གཉིས་པ་དེ་ལ་ཁོ་རང་ཚོས་ཀྱི་ད་ལྟ་སྤྱི་འཐུས་ཀྱི་ས་མིག་དེ་ག་ཚོད་ལབ་ན་11། ད་འདི་བཀོད་ཚར་བ་ལ་ད་ང་ཚོ་མི་ག་ཚོད་འདུག་ཟེར་ཡ་འདི་ང་ཚོ་ད་ལྟ་བཀོད་ཡ་དེ་སྲིད་སྐྱོང་གི་འོས་བསྡུའི་སྐབས་ལ་ང་ཚོ་2021འོས་བསྡུའི་སྐབས་ཀྱི་གྲངས་ཀ་དེ་བཏོན་ཤག་ཕྱི་རྒྱལ་ཡུལ་གྲུ་ཁག་ནས་འོས་ཤོག་འཕེན་མཁན་དེ་ག་ཚོད་ན་20869རེད། དེ་ནས་ད་ལྟ་སའུ་ཐི་ཨེ་ཤི་ཡའི་ནང་ལོགས་ལ་རྒྱ་བལ་འབྲུག་གསུམ་ནང་ལ་བསྡད་མཁན་གྱི་དེ་ག་ཚོད་ལབ་ན་4227171རེད། ད་ལྟ་སྒང་ལ་ཡོད་པ་དེ་ག་ཚོད་ན་སྤྱི་འཐུས་ལྷན་ཚོགས་ནང་ལ་གྲུབ་ཆ་ནང་ལ་མི་11ཡོད་རེད། དེ་ཅིག་ངས་དྲི་བ་བཀོད་ས་ད་ལྟ་གཉིས་མ་གཏོགས་མི་འདུག་ཤེས་མཁན་མི་11ཡོད་རེད། ཆོལ་ཁ་གསུམ་ནས་གཉིས་གཉིས་དང་ཆོས་བརྒྱུད་རེ་རེ་ནས་གཅིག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 ་བྱས་ཀྱི་ཁྱོན་བསྡོམས་མི་11ཡོད་རེད། འདི་བྱེད་དུས་ཚང་མ་ལ་ད་འདི་བརྒྱ་ཆ་ལ་བཀོད་པ་ཡིན་པ་ཡིན་ན། འདི་བརྒྱ་ཆ་བཀོད་པ་ཡིན་པ་ཡིན་ན། རྒྱ་བལ་འབྲུག་གསུམ་ཕུད་པའི་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་འོས་ཤོག་འཕེན་མཁན་འདི་གི་བརྒྱ་ཆ་འདི་33%། ཡིན་ནའི་ཞབས་བཀྱག་འདི་བརྒྱ་ཆ་ཀླད་ཀོར། བྱས་ཙང་འདི་མཁས་པ་དེ་33། ཨ་ནི་རྒྱ་བལ་འབྲུག་གསུམ་ནང་བཞུགས་བརྒྱ་ཆ་དེ་ད་ནི་འོས་འཕེན་མཁན་དེ་བརྒྱ་ཆ་67། ཡིན་ནའི་ཞབས་བཀྱག་དེ་100%། རྒྱུན་ལས་ནང་ལ་ཟེར་བ་རེད་ད། འདི་བྱེད་དུས་ཙམ་པ་ལ་ཁྱོན་བསྡོམས་པའི་ཨང་ཀི་དེ་ག་ཚོད་སླེབས་པ་ལབ་ན་44་སླེབས་པ་རེད། ད་རྒྱལ་ཁབ་དེ་འདྲ་126་ཡོད་རེད། རྒྱལ་ཁབ་རང་བཙན་ཡིན་རྒྱུ་རྒྱལ་ཁབ་རེད། ད་ཆ་ཚང་ཅིག་ང་ཚོ་དམངས་གཙོ་ཅན་གྱི་རྒྱལ་ཁབ་དེ་ཚོ་བསྡུར་བ་ཡིན་པ་ན་ང་ཚོ་རྐུབ་སྟོད་དེ་སླེབས་པ་རེད་དེ། ཨང་ཀི་མི་126་ཡོད་ན་ད་རྒྱལ་ཁབ་126་ཡོད་ན་འདི་ང་ཚོ་དེ་མཇུག་མཇུག་དེ་སླེབས་པ་རེད། འདི་དང་འདི་ཐོག་ནས་བརྩིས་པ་ཡིན་པ་ན། འདི་ལ་གྲངས་ཀ་ལྔ་གིས་ག་ཚོད་ཉུང་བ་ན་ཡར་འདོད། གྲངས་ཀ་ང་ཚོ་ལྔ་བརྒལ་བ་མ་ཟད་དེ་གྲངས་ཀ་44་ཐོག་སླེབས་འདོད། འདི་གཅིག་རེད། ད་འདི་རྒྱུན་ལས་ཆ་ཚང་རྒྱུན་ལས་ཀྱི་ད་ལྟ་འདི་གྲངས་ཨིན་ཌེག་སི་དེ་ཚད་སྟངས། ད་འདི་ང་ཚོ་སྤྱི་འཐུས་ལྷན་ཚོགས་ཁོ་རང་གི་ཁྱོན་ཡོངས་ཀྱི་45་གི་གྲུབ་ཆ་ཐོག་ནས་བརྩིས་པ་ཡིན་པ་ཡིན་ན་ང་ཚོ་ད་རྒྱལ་ཁབ་126་ཐོག་ནས་བརྩིས་པ་ཡིན་ན་ང་ཚོ་དེ་ག་ཚོད་སླེབས་པ་ལབ་ན་119་དུ་བ་སླེབས་པ་རེད། ད་ལྟ་དེ་ཅི་44་རེད་དོ། ད་22་22་ག་འདྲ་སླེབས་པ་ལབ་ན། ཁྱོན་ཡོངས་ཀྱི་ཨ་ནི་ད་ལྟ་འོས་འཕེན་མཁན་དེ། ཨ་ནི་རྒྱ་བལ་འབྲུག་གསུམ་ཕེབས་པའི་བརྒྱ་ཆ་33། ཡིན་ནའི་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ནང་སྤྱི་འཐུས་ག་ཚོད་ཡོད་རེད། ལྔ་མ་གཏོགས་མི་འདུག་ཚང་མ་ལ་བརྒྱ་ཆ་11། མཁས་པ་དེ་22། རྒྱ་བལ་འབྲུག་གསུམ་ནང་ལ་འོས་འཕེན་མཁན་དེ་བརྒྱ་ཆ་67། ཨ་ནི་ཞབས་སྟེགས་དེ་བརྒྱ་ཆ་89། དེ་བྱེད་དུས་ཙམ་པ་ལ་མའི་ནས་ནང་འགྲོ་གི་རེད་ད། དེ་བྱེད་དུས་ཙམ་པ་ལ་22་ལ་ཙམ་པ་ལ་དཔེ་སྐྱོ་བ་སླེབས་བསྡད་ཡོད་རེད། དེ་འདྲ་ཞིག་མཐོང་ནས། ད་ང་ཚོ་ད་མཐའ་མ་དེ་ལ་ང་ཚོ་གྲུབ་དོན་གྱི་སྙན་ཐོ་འདི་ནང་ང་ཚོ་ད་ག་རེ་ལབ་ན་ད་མ་འགྲིག་པ་མང་པོ་ཅིག་མཐོང་ཡོང་དུས་ཙམ་པ་ལ་ད་ང་ཚོ་ག་རེ་བྱེད་ཀྱི་ཡིན་པ། མ་འོངས་མདུན་སྐྱོད་ག་འདྲ་ཞིག་བྱེད་ཀྱི་ཡིན་པ་ད་ཟེར་དུས་ཙམ་པ་ལ་ད་ང་ཚོ་བསམ་འཆར་ཕུལ་མཁན་མང་པོ་ཞིག་བྱུང་གི་འདུག་ར། དང་པོ་དེ་ང་ཚོ་བཅའ་ཁྲིམས་གཞི་བཞག་པའི་ཐོག་ནས་བཅའ་ཁྲིམས་དེ་ད་ལྟ་ལེའུ་ལྔ་པ་ཁྲིམས་བཟོ་དབང་འཛིན་གྱི་དོན་ཚན་37་གྱི་ནང་གསེས་གསུམ་པ་ནང་ལོགས་ལ་ག་རེ་འཁོད་ཡོད་ཞེས་པ་ཡིན་ན། སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་ནང་ལོགས་ལ་གསུམ་པ་དེ་ནང་ལོགས་ལ། སྤྱི་འཐུས་ལྷན་ཚོགས་ཀྱིས་དགོས་གལ་གཟིགས་མཚམས་ས་ཁུལ་གྱི་སྤྱི་འཐུས་ས་མིག་སྤར་འཐུས་ཟེར་ཏེ་བཅའ་ཁྲིམས་ཁོ་རང་ནང་ལ་གསལ་བཞག་ཡོད། དགོས་མཁོ་བྱུང་བ་ཡིན་པ་ཡིན་ན་ཨ་ནི་ཕྱི་རྒྱལ་ཁག་གི་སྤྱི་འཐུས་ས་མིག་དེ་ཚོ་སྤར་ཆོག་གི་ཡོད་ཟེར་ནས་འཁོད་བཞག་ཡོད། དེ་གཅིག་རེད། ད་དེ་སྤར་དགོས་ཀྱི་ཡོད་པ་ཡིན་པ་ན་ང་ཚོ་ག་འདྲས་སེ་སྤར་གྱི་ཡིན་པ། ང་ཚོ་མི་མང་པོ་ཞེ་པོ་ཞིག་སླེབས་ན་སྤྱི་འཐུས་ལྷན་ཚོགས་ཀྱི་ཁང་པ་དེ་ནི་འགྱུར་བ་ཤུགས་ཡང་བཏང་མི་བདེ་བ་ཁྱེར། ང་ཚོ་ཡང་དེ་ཁང་པ་གསར་པ་ཞིག་རྒྱག་བདེ་བ་ཁྱེར་རེད་བ། དེ་བྱས་ཙང་ད་འདི་ན་ང་ཚོ་ད་ལ་ནིའུ་སྤྱི་འཐུས་མོ་ཌེལ་ལབ་ནས་ད་ང་ཚོ་སྒྲོམ་གཞི་ཁ་ཤས་ཤིག་བསམ་ཚུལ་ཁ་ཤས་ཤིག་མི་མང་གི་བསམ་ཚུལ་ཁ་ཤས་ཡོད་པ་འདི་རེད། སྒྲོམ་གཞི་དང་པོ་འདི། Universal Voting within Cholkha and Chuluk System། ད་འདི་དཔེ་དུམ་བདེ་བ་རེད། ག་རེ་རེད་ཟེར་བ་ཡིན་པ་ན། ད་ལྟའི་དེ་ཕྱི་རྒྱལ་ཡུལ་གྲུ་ཁག་གི་སྤྱི་འཐུས་ལྔ་ལས་ས་མིག་ལོགས་ཀ་ས་ཁུལ་གྱི་ཐོག་ནས་སྤར་མི་དགོས་པ་བྱས། སྤྱི་འཐུས་45་གྲངས་ཀ་དེ་སྤྱི་འཐུས་45་རང་འཇགས་བྱས། ད་མི་ཚང་མ་ལ་ཆོལ་ཁ་དང་ཆོས་བརྒྱུད་ནང་ཚང་མ་བླུགས་ཤོག་སྐྱ་སེར་ཕོ་མོ་དབྱེ་བ་མེད་པ། ཕྱི་རྒྱལ་བསྡད་མཁན་དང་རྒྱ་གར་བསྡད་མཁན་དང་དབྱེ་བ་མེད་པ་ཚང་མ་བླུགས་ཤོག་གཅིག་པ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 ་གཅིག་རྐྱང་། འོས་ཤོག་ཐོབ་ཐང་འདྲ་མཉམ། དེ་བསམ་ཚུལ་ཕུལ་མཁན་དེ་གི་དེ་དཔེ་ཤུགས་ཆེན་པོ་རེད་ཤག་བསམ་ཚུལ་ཕུལ་ཡ་དེ་དེ། ད་དེ་ནས་ཁ་ཤས་ག་རེ་ཟེར་མཁན་ཡོད་ཟེར་བ་ཡིན་པ་ན། སྤྱི་འཐུས་45་རང་འཇགས་བཞག་ཆོལ་ཁ་རེ་རེ་ནས་མར་ཉུང་བཏང་། ཆོལ་ཁ་རེ་རེ་ནས་གཉིས་གཉིས་མར་ཉུང་བཏང་། ཆོས་བརྒྱུད་རེ་རེ་ནས་ད་ཆོས་བརྒྱུད་དང་ཆོས་ལུགས་བྱས་པ་ནས་གཉིས་གཅིག་གཅིག་མར་ཉུང་བཏང་ནས། ཨ་ནི་ཁྱོན་བསྡོམས་པའི་སྤྱི་འཐུས་དེ་ཕར་ལ་མར་སྣོན་པ་བརྒྱབ། སྤྱི་འཐུས་11་ཕར་ད་ལྟ་ལྔ་ཡོད་པ་དེ་སྒང་ལ་སྣོན་པ་བརྒྱབ། དེ་འདྲའི་བསམ་ཚུལ་སྟོན་མཁན་དེ་ད་ད་ལྟ་ཁ་ཤས་ཤིག་འདུག་དེ་ནས་ཁ་ཤས་ག་ལབ་ན་ལབ་པ་ཡིན་ན། ད་ལྟ་ཆོལ་ཁ་རེ་ནས་སྤྱི་འཐུས་གཉིས་ཉུང་བཏང་། ཆོས་བརྒྱུད་རང་འཇགས་བཞག་དེ་ཉུང་བཏང་རྒྱུ་དེ་ཕྱི་རྒྱལ་ཁག་ལ་ཡར་བསྡོམས། འོ་དེ་བསམ་ཚུལ་དེ་མང་པོ་མི་འདུག་ད་ཁ་ཤས་ག་ལབ་ན་ཕྱི་རྒྱལ་ཁག་གི་སྤྱི་འཐུས་དེ་དཔེ་སྤར་ཤོག་ཨ་ནི་རྒྱ་གར་བལ་ཡུལ་འབྲུག་གསུམ་ནང་གི་ཆོལ་ཁ་དང་ཆོས་བརྒྱུད་དེ་ཚོ་རང་འཇགས་བཞག་སྤྱི་འཐུས་51་བཟོས་ཤོག་ཟེར་ནས་དེ་འདྲ་དེ་འདྲ་ཡོད་རེད། ད་དེ་སྐྱོ་བོ་ཞེ་པོ་རེད་ཤག་དེ་གྲངས་ཀ་དེ་དེ་ཅི་རེད། ད་འདི་བྱེད་དུས་ཙམ་པ་ལ་ད་མཐའ་མ་ཞུ་ཡ་དེ་ད་ཐབས་ལམ་གཅིག་ད་ལྟ་ཐབས་ལམ་གཅིག་གང་དེ་རེད་དོ། སྤར་ཡ་དེ་ནི་དེ་སྤར་སྟངས་དེ་ང་ཚོ་ག་འདྲ་བྱས་ནས་ད་ལྟ་སྤར་སྟངས་ད་ལྟ་ངས་ཁ་ཤས་སྟོན་སོང་དེ་རེད། ད་གཅིག་དེ་ག་རེ་ཟེར་ན། སྙན་ཐོ་མང་པོ་ཞིག་ནང་ལོགས་ལ་མི་མང་ཡང་བསམ་ཚུལ་མང་པོ་ཞེ་དྲག་འདུག་འོས་ཤོག་གི་ཐོབ་ཐང་ཚང་མ་འདྲ་མཉམ་ཕུལ་ཡ་དེ་གལ་ཆེན་པོ་ཞེ་པོ་ཞིག་རེད་ཤག་སྐྱ་སེར་ཕོ་མོ་དབྱེ་བ་མེད་པ་ཕྱི་རྒྱལ་ཡུལ་གྲུ་ཁག་དང་བསྡད་མཁན་དང་དེ་བོད་པ་ཚང་མ་བཅའ་ཁྲིམས་འོག་ལ་ཡོད་པའི་ཁོངས་སུ་གཏོགས་པའི་བོད་མི་སྐྱབས་བཅོལ་བ་ཚང་མ་ལོགས་ལ་འོས་ཤོག་ཐོབ་ཐང་འདྲ་མཉམ་ཕུལ་ཡ་དེ་གལ་ཆེན་པོ་རེད་ཤག་ད་ད་ལྟ་འདིར་སྙན་ཐོ་ཞིག་འདི་2016་ལོ་ལ་ད་ལྟ་ང་རང་ཚོ་ཨ་ནི་ཅིག་རྒྱལ་སྤྱིའི་གྲོས་ཚོགས་ཀྱི་འཐུས་མི་ཁ་ཤས་ཅིག་གིས་ང་ཚོ་འོས་བསྡུ་དང་འབྲེལ་བའི་ཐོག་ནས་རྟོག་ཞིབ་ཀྱི་ཚོགས་ཆུང་ཅིག་བཙུགས་ཤག 2016་སྐབས་ལ། འདི་ཁོ་རང་ཚོ་གི་ཁོ་རང་ཚོ་རང་གི་སྙན་ཐོ་ཕུལ་རྒྱུ་རེད། ད་ད་ལྟ་ICT་དེ་ཚང་མ་འདི་ན་ཚུད། ད་International Network of Parliamentarians on Tibet ལབ་ད་ཁོ་རང་ཚོ་སྙན་ཐོ་བཏོན། རི་པོར་ཊི་འདི་ནང་ལ་ག་རེ་ཞུས་པ་ཡིན་པ་ན། ད་ནི་equal suffrage and boundary delimitation ཟེར་ཡ་ཞིག་དང་། དེའི་ནང་ལོགས་ལ་ཚིག་དོན་དག་གནད་འགག་དེ་འདིར་ཏེ་equality of vote། ད་ལྟ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཚང་མ་ལ་འདྲ་མཉམ་མི་འདུག་འོས་ཤོག་གི་ཐོག་ནས། གལ་སྲིད་ད་མིང་དོན་མཚུངས་པའི་གི་ང་ཚོ་འོས་བསྡུ་བྱེད་དགོས་ཀྱི་ཡོད་པ་ཡིན་ན། ཨ་ནི་ཚང་མ་ལ་འོས་ཤོག་ཐོབ་ཐང་འདྲ་མཉམ་སྤྲད་དེ་མི་གཅིག་ལ་ ཨ་ནི་འོས་ཤོག་གཅིག་པ་བླུག་ཡ་གི་ཐོབ་ཐང་སྤྲད་དེ་སྤྲད་དགོས་ཡ་དེ་དཔེ་གལ་ཆེན་པོ་རེད་ལབ་ནས་ཁོ་རང་ཚོ་སྙན་ཐོ་ཞིག་བཏོན་བཞག་ཡོད་རེད། འོ་དེ་འདྲ་ཅིག་ཁོ་རང་ཚོ་སྙན་ཐོ་བཏོན་ཡོང་། དེ་བྱེད་དུས་ཙམ་པ་ལ་ད་མཐར་སྡོམ་དེ་ལ་ག་རེ་ཞུས་ཡོད་རེད་ཟེར་བ་ཡིན་པ་ན། ད་ལྟ་དེ་ལ་ང་ཚོ་ད་རྒྱལ་བ་རིན་པོ་ཆེ་དུས་རྒྱུན་ནས་གསུང་གི་ཡོད་རེད། རེ་བ་བཟང་ས་ནས་བརྒྱབ། གྲ་སྒྲིག་སྡུག་ས་ནས་བྱས། ང་ཚོ་བོད་མི་གི་འཐབ་རྩོད་དེ་ཁ་གཏད་དེ་ད་རྒྱ་གུང་ཁྲན་ལ་ཕར་གཏད་བསྡད་དགོས་ཀྱི་ཡོད་རེད། དེ་ཡིན་ནའི་ནང་ལ་བཀྲ་མ་ཤིས་ན་ཕྱི་ལ་ཐོན་འགྲོ་བས་ཡོད་མ་རེད་བ། དེ་བྱེད་དུས་ཙམ་པ་ལ་ང་རང་ཚོ་རྒྱ་ནག་ལ་མེད་པའི་གི་ང་རང་ཚོ་གི་ཐུན་མོང་མ་ཡིན་པ་ཅིག་ཁ་ལ་ང་ཚོ་དམངས་གཙོ་ལམ་ལུགས་ཅིག་ཆགས་བསྡད་ཡོད་རེད། ཕྱི་ལོ་མ་བྱུང་གི་ལོ་127་ནས་འགོ་བཙུགས་པའི་ཐོག་ནས་རྒྱལ་པོ་42། དེ་ནས་ང་ཚོ་བོད་སིལ་བུ་འཐོར། དེ་ནས་ས་སྐྱ་ཕག་གྲུ་རིན་སྤུངས་པ་སྡེ་པ་གཙང་པ། ཨ་ནི་2011་བར་དུ་དགའ་ལྡན་ཕོ་བྲང་གཞུང་། འདིའི་བརྒྱུད་པའི་ད་ལྟ་དབུས་བོད་མིའི་སྒྲིག་འཛུགས་ཟེར་ཡ་འདི་ལོ་རྒྱུས་རང་བཞིན་ལྡན་པའི་སྒྲིག་འཛུགས་ཆགས་བསྡད་ཡོད་རེད། འདི་ལོ་རྒྱུས་རང་བཞིན་ལྡན་པའི་སྒྲིག་འཛུགས་འདི་ད་ལྟ་དམངས་གཙོ་གི་ལམ་ལུགས་འདི་ཡིན་པ་སོང་ཙང་དམངས་གཙོ་ག་ཚོད་ཀྱི་ཚད་ལྡན་ཆགས་པ་ཡིན་པ་ན་དེ་གཞི་བཟུང་གི་ང་ཚོ་བོད་མིའི་འཐབ་རྩོད་རེད། ཨ་ནི་ཕྱི་རྒྱུན་མ་མ་འོངས་པ་ང་ཚོ་མདུན་སྐྱོད་བྱེད་ཡ་ལ་དཔེ་མི་སྲིད་ཀྱི་ཕན་ཐོགས་ཆགས་ཀྱི་ཡོད་རེད། འདི་འདྲ་ཡིན་དུས་ཙམ་པ་ལ་ཨ་ནི་ད་རེས་ཀྱི་ང་ཚོ་སྤྱི་འཐུས་ལྷན་ཚོགས་ཀྱི་གྲུབ་ཆ་རུ་ཆ་བཞག་ན་བོད་པའི་དམངས་གཙོ་འདི་ཁོ་རང་སྤྱི་འཐུས་ལྷན་ཚོགས་དབུས་བཞག་པའི་ཐོག་ནས་ང་ཚོ་དམངས་གཙོ་ཆགས་ཀྱི་ཡོད་སོང་ཙང་ཨ་ནི་འདི་འདྲའི་ཐོག་ལ་ང་ཚོ་ད་བསམ་བློ་གོ་བསྡུར་བྱེད་ཡ་དང་བསམ་ཞིབ་བྱེད་ཡ་དང་དམིགས་བསལ་གྱི་ཨ་ནི་དུས་ཚོད་དང་ཨ་ནི་ཅིག་དུས་ཚོད་ཀྱི་དུས་འགྱུར་ལ་དཔག་པའི་གི་ཨ་ནི་ང་ཚོ་བཅའ་ཁྲིམས་འདི་ཚོ་བསྐྱར་བཅོས་བྱེད་ཡ་འདི་ཚོ་ཐོག་ལ་ཨ་ནི་དམིགས་བསལ་གྱི་གལ་ཆེན་པོ་རེད་ཟེར་མི་མང་གི་བསམ་ཚུལ་ཞིག་ཕུལ་ཡོང་འདུག་དེ་ང་ཚོའི་རུ་ཁག་གི་ངོས་ནས་དེ་གལ་ཆེན་པོ་ཞིག་མཐོང་གི་འདུག་ཞུ་ཡ་ཡིན། ཐུགས་རྗེ་གནང་། བཀྲ་ཤིས་བདེ་ལེགས། ད་ད་ལྟ་སྒང་གི་བརྙན་ཐུང་འདི་ཉེ་ཆར་ང་ཚོ་ས་རཱ་མཐོ་སློབ་ལ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གིས་གོ་སྒྲིག་བྱས་པའི་ན་གཞོན་ཉམས་ཞིབ་པའི་ཚོགས་འདུ་གི་ཨ་ནི་གཏམ་བཤད་ཆགས་བསྡད་ཡོད་རེད། ང་ཚོ་ཞིབ་འཇུག་རྩོམ་ཡིག་བསམ་ཚུལ་བསྡུ་རུབ་བྱས་པའི་ཞིབ་འཇུག་རྩོམ་ཡིག་ཆགས་བསྡད་ཡོད། འདིའི་སྐབས་ལ་ང་ཚོ་གཏམ་བཤད་བྱས་ཚར་བའི་རྗེས་ལ་དྲི་བ་དྲིས་ལན་གྱི་སྡེ་ཚན་བྱུང་། ད་འདི་ད་ལྟ་བརྙན་ཐུང་ནང་ལོགས་ལ་སྟོན་མེད་སོང་ཙང་ངས་དྲི་བ་དྲིས་ལན་ག་རེ་བྱུང་ཡོད་མེད་ཁ་ཤས་ཤིག་ཞུ་ན་དྲན། ང་ཚོ་དྲི་བ་དྲིས་ལན་བྱེད་པའི་སྐབས་ལ། ད་ལྟ་ང་ཚོ་མི་འབོར་གྱི་ཐོག་ནས་ཨ་ནི་སྤྱི་འཐུས་ཀྱི་ཞབས་སྟེགས་ཡར་སྤར་དགོས། རྐུབ་བཀྱག་ཡར་སྤར་དགོས་ཀྱི་འདུག་ལབ་དུས་ཙམ་པ་ལ། མི་འབོར་གྱི་ཐོག་ནས་དུས་ཙམ་པ་ལ་མི་འབོར་ལ་དཔག་པའི་ལབ་དུས་ཙམ་པ་ལ་འདི་གོ་བ་ལེན་སྟངས་ཁ་ཤས་ཤིག་ཕལ་ཆེར་ནོར་གྱི་ཡོད་བཟོ་འདྲ་ཞིག་འདུག་འདི་ཁ་ཤས་ག་རེ་གོ་བ་ལེན་གྱི་འདུག་ཟེར་ན་མི་འབོར་ལ་དཔག་པ་ལབ་དུས་ཙམ་པ་ལ། གཞིས་ཆགས་ཁག་གི་མི་འབོར་ལ་དཔག་དཔེར་ན་བེ་ལ་ཀུ་པི། ཨ་ནི་ཧུན་སུར། ལྡེ་ར་ལྡུན། རྡ་རམ་ས་ལ། འདི་འདྲ་རེད་བསམ་མཁན་དེ་འདྲ་ཡོད་ས་རེད། དེ་མ་རེད་ཞུ་ཡིན། གཉིས་པ་དེ་ལ་ང་ཚོ་མི་འབོར་ལ་དཔག་པའི་སྤར་དགོས་འདུག་བསམ་པ་ལ་ཨ་ནི་ཆོལ་ཁ་ཆོལ་ཁ་གི་ཐོག་ནས་མི་འབོར་ལ་དཔག་པའི་སྤར་དགོས་དེ་ཡང་ལབ་ཀྱི་ཡོད་མ་རེད། ཆོལ་ཁ་ཆོལ་ཁ་ཐོག་ནས་ཡང་ཁ་ཤས་མི་འབོར་མང་པོ་ཁ་ཤས་ཉུང་ཉུང་ཡོད་ར། ཡིན་ན་ཆོལ་ཁ་ཆོལ་ཁ་དེ་ང་ཚོ་ལོ་རྒྱུས་ཀྱི་ཐོག་ནས་ཨ་ནི་གནད་འགག་ཆེན་པོ་ཆགས་བསྡད་ཡོད་ར། དེ་བཟོ་བའི་རྒྱུ་མཚན་དེ་དེ་ཡང་ལབ་ཀྱི་ཡོད་མ་རེད་ཞུ་ཡ་ཡིན། ད་ད་ལྟ་མི་འབོར་ལ་དཔག་པའི་གི་སྤར་དགོས་ལབ་དེ་རྒྱུ་མཚན་ག་རེ་ལ་ཐུག་བསྡད་ཡོད་ཟེར་བ་ན། གོ་བ་དེ། རྒྱ་གར་འཕགས་ཡུལ་འབྲུག་གསུམ་དེ་ཉིད་ཀྱི་བོད་པ་དང་ད་ང་ཚོ་ཕྱི་རྒྱལ་འགྲོ་བསྡད་ཡོད་ར། ད་ཕྱི་རྒྱལ་འགྲོ་མཁན་མང་པོ་ཡོད་ར། དེ་སོང་ཙང་རྒྱ་གར་འཕགས་ཡུལ་འབྲུག་གསུམ་ཕུད་པའི་གི་ཨ་ནི་ཨ་རི། ཁེ་ན་ཌ། ཡུ་རོབ། ཨ་ནི་ཨོ་སི་ཀྲོ་ལི་ཡ། ཇ་པན། ཐའེ་ཝན་ག་པར་ཡིན་ན་ཨ་ནི་འདི་ཚོ་གི་བོད་པ་འདི་གཉིས་བར་གྱི་ང་ཚོ་ད་མི་འབོར་ལ་དཔག་པའི་སྤར་དགོས་འདུག་ལབ་འདི་ཆགས་བསྡད་ཡོད་རེད། དེ་སོང་ཙང་ད་ད་ལྟའི་ཆ་ཡིན་པ་ཡིན་ན་སྔོན་མ་ཡིན་ན་ཕྱི་རྒྱལ་ཁག་ལ་སྤྱི་འཐུས་རྩ་བ་ཉིད་ནས་ཡོད་མ་རེད། དེ་ནས་གཅིག་སྤར་གཉིས་སྤར་དེ་ཚོ་མ་རེད། འདི་ཁ་ཆེ་ན་མི་འབོར་གྱི་འགྱུར་བ་དེ་ཤུགས་ཆེན་པོ་ཕྱིན་གྱི་ཡོད་སོང་ཙང་ཨ་ནི་བཅའ་ཁྲིམས་ལ་དཔག་པའི་ང་ཚོ་ཡར་སྤར་གྱི་ཡོད་དེ་དགོས་མཁོ་ལ་དཔག་པའི་དེ་ང་ཚོ་གཅིག་གསུང་ཞུས་དེ་དེ་རེད། བྱས་ཙང་འོ་དེ་གོ་བ་དེ་འདི་རེད་ཞུ་ཡ་ཡིན་རོ། དེ་ནས་འདི་སྤར་དགོས་ཡ་རྒྱུ་མཚན་དེ་མང་པོ་ཅིག་ཡོད་རེད་བསམ་གྱི་འདུག་ད་སྔོན་མ་བཅའ་ཁྲིམས་ཁོ་རང་ནང་ལོགས་ལ་སྤར་ཆོག་ཡ་གི་དེ་བཟོས་དང་རྒྱུ་མཚན་དེ། དཔེར་ན་ད་ཕྱི་རྒྱལ་ཡུལ་གྲུ་ཁག་དེ་ཉིད་ཆོས་དང་རིག་གཞུང་གི་ཐོག་ནས་ཡིན་ནའི་རེད། ང་ཚོ་མི་ཉམས་རྒྱུན་འཛིན་དང་ཉམས་པ་སླར་གསོ་བྱེད་དགོས་རེད། དེའི་གཡས་གཡོན་ནས་བཞུགས་པའི་བོད་པ་ཚོ་ཡིན་པ་ཡིན་ནའི་ང་ཚོ་བཙན་བྱོལ་བ་གཅིག་པ་ཆགས་བསྡད་ཡོད་སོང་ཙང་འདི་གའི་དེ་དཀའ་ངལ་རེད། གདོང་ལེན་བྱེད་དགོས་ཡ་རེད། བོད་མི་གི་འཐབ་རྩོད་དང་འབྲེལ་བ་གི་ཆ་ཚང་ཅིག་དེ་འདྲས་ཀྱི་ཨ་ནི་ཅིག་ད་ཅིག་སྤྱི་འཐུས་ས་གནས་ཀྱི་སྤྱི་འཐུས་དེ་འདྲས་ཅིག་ཡོད་པ་ཡིན་པ་ཡིན་ན། གྲོས་ཚོགས་ནང་འདི་གའི་དེ་དཀའ་ངལ་འདི་གའི་དེ་སེལ་ཐུབ། ད་ཅིག་ཡ་ཞུ་ཡ་ལ་ཁྱད་པར་ཏན་ཏན་ཞིག་འགྲོ་གི་ཡོད་བསམ་གྱི་འདུག་འདི་མི་མང་གི་ཚབ་བྱེད་ཐུབ་ཀྱི་ཡོད་བསམ་གྱི་འདུག་ར། འོ་དེ་འདྲ་གི་ཐོག་ནས་གལ་གནད་ཆེན་པོ་ཅིག་ཡིན་པ་ཅིག་སྤར་ཡ་དེ་གལ་ཆེན་པོ་ཡིན་པ་དེ་དུས་ཚོད་དང་ཨ་ནི་དགོས་པ་རྒྱུ་མཚན་མང་པོ་ཅིག་བལྟས་ནས་དེ་མི་མང་གི་བསམ་ཚུལ་མང་པོ་ཅིག་སླེབས་པ་རྒྱུ་མཚན་ཅིག་དེ་རེད་བསམ་གྱི་འདུག་དེ་ནས་གཅིག་འདི་ག་རེ་རེད་ཟེར་བ་ཞུས་པ་ཡིན་པ་ཡིན་ན། ད་ལྟ་འོས་ཤོག་ཐོབ་ཐང་འདྲ་མཉམ་བཀའ་མོལ་ཞུ་བའི་སྐབས་ལ་ཨ་ནི་དྲི་བ་ཅིག་ག་རེ་སླེབས་འདུག་ཟེར་བ་ན། ཨ་ནི་ད་ལྟ་ང་ཚོ་དཔེར་ན་ཨོ་སི་ཀྲོ་ལི་ཡ་འདི་ཉིད་ཆ་བཞག་པ་ཡིན་ན་འོས་ཤོག་གཅིག་མིན་ན་ཐོབ་ཐང་ཡོད་མ་རེད། ཨ་ནི་གཞན་པ་ཕྱི་རྒྱལ་ཡུ་རོབ་དང་ཨ་རི་ཁེ་ན་ཌ་དེ་ཚོ་དེ་ཉིད་འོས་ཤོག་གཉིས་མིན་དུ་ཡོད་མ་རེད། ཨ་ནི་རྒྱ་གར་ལ་དེ་ཉིད་མི་སྐྱ་དེ་ཚོ་ལ་འོས་ཤོག་10་ཡོད་རེད། སྤྱི་འཐུས་ནང་ལོགས་ལ་བླུག་ཡ་གི་ཐོབ་ཐང་དེ། ཨ་ནི་དེ་ནས་གྲྭ་བཙུན་དང་གྲྭ་པ་བཙུན་མ་སྔགས་པ་དེ་ཚོ་ལ་འོས་ཤོག་12་ཡོད་རེད་བ། བྱས་ཙང་འདི་ཚང་མ་བོད་པ་ཚང་མ་བཅའ་ཁྲིམས་འོག་ལ་གཅིག་པ་རེད། ཨ་ནི་འདི་སོང་ཙང་ཚང་མ་གཅིག་བཟོ་དགོས་ཀྱི་འདུག་འོས་ཤོག་ཐོབ་ཐང་གཅིག་པ་དགོས་ཀྱི་འདུག་ལབ་དུས་ཚང་མ་ལ་ཁ་ཤས་གོ་བ་ག་རེ་ལེན་གྱི་འདུག་ཟེར་ན། ད་དེ་ཉུང་ཉུང་རེད། མང་པོ་མ་རེད། འདི་ཁ་ཤས་ཀྱིས་གོ་བ་ག་འདྲ་ཞིག་ལེན་གྱི་འདུག་ཟེར་བ་ཡིན་པ་ན། འོས་ཤོག་ཐོབ་ཐང་གཅིག་པ་དགོས་ལབ་དུས་ཚང་མ་ལ་ང་ཚོ་ད་ད་ལྟ་གྲྭ་པ་དང་སྔགས་པ་བཙུན་མ་དེ་ཚོ་ལ་མང་ཡོད་དུས། ཨ་ ཨ་ནི་དེ་གཅིག་པ་དགོས་དུས་ཙམ་པ་ལ་གྲྭ་པ་དང་སྔགས་པ་དང་བཙུན་མ་དེ་ཚོ་འོས་ཤོག་ཐོབ་ཐང་འཕྲོག་གི་ཡོད་རེད་ཟེར་ཞིག་བཀའ་མོལ་དེ་འདྲའི་གོ་བ་ལེན་གྱི་འདུག་བ། དེ་རྒྱུ་མཚན་གྱི་ཐོག་ནས་ངས་ཏག་ཏག་ཞིག་མ་རེད་བསམ་གྱི་འདུག་མི་སྐྱ་དང་ད་བོད་པ་ཚང་མ་ཐོབ་ཐང་གཅིག་པ་དགོས་ཀྱི་འདུག་དུས་ཙམ་པ་ལ། གྲྭ་པ་དང་སྔགས་པ་དང་བཙུན་མ་དེ་ཚོ་གི་འོས་ཤོག་དེ་འདྲ་ཐོབ་པ་མང་ཡོད་དེ་ཐོབ་ཐང་དེ་འཕྲོག་གི་ཡོད་མ་རེད། ཐོབ་ཐང་དེ་མི་སྐྱ་དང་གཅིག་པ་བཟོ་གི་ཡོད་རེད། དེ་བྱེད་ཙམ་པ་ལ་དེ་ཡང་གནད་དོན་ཁ་ཤས་ཁ་ཤས་རེད་ཤག་དེ་གནད་དོན་ཞིག་ལ་ཧ་མ་གོ་མཁན་ཚོ་ད་གཞན་པ་མང་ཆེ་བ་དེ་ཕལ་ཆེར་ཧ་གོ་གི་འདུག་དྲན་གྱི་འདུག་ཨ་ནི་ད་མཐའ་དོན་དེ་ལ། ད་རེས་ཀྱི་ཉམས་མྱོང་ཐོག་ནས་ག་རེ་ང་རེ་ག་རེ་བསགས་སོང་ན། ང་ཚོ་གནད་དོན་འདི་རིགས་འགྲོ་ཆ་བཞག་པ་ཡིན་པ་ན་བོད་པའི་གྲོས་ཚོགས་རེད། མཚམས་མཚམས་ཨ་ནི་བཅའ་ཁྲིམས་རེད། འདི་ཚོའི་སྒང་ལ་ང་ཚོས་བགྲོ་གླེང་བྱས་ཏེ་དཔེ་མི་སྲིད་གལ་ཆེན་པོ་རེད་དྲན་གྱི་འདུག་ར། ཨ་ནི་ད་དཔེར་ན་ད་ལྟ་ཆ་བཞག་ན་ང་འདི་གཏམ་བཤད་བྱས་པ་རེད། ངས་གཏམ་བཤད་མ་བྱས་སྔོན་ལ་ང་རས་ཚོད་དཔག་རྒྱག་ཐུབ་ཀྱི་ཡོད། ཨ་ནི་ཅིག་མི་མང་པོ་ཅིག་འདི་སྒང་ལ་ཁ་ཤས་ད་ཅིག་བསམ་བློ་ཁ་ཤས་ཕྱོགས་ཞེན་ཡོང་སྲིད་པ་དེ་འདྲ་ཡོང་གི་འདུག་ཨ་ནི་ཅིག་ཁ་ཤས། ཤེས་ཡོན་དང་གནད་དོན་རང་གི་ཐོག་ནས་བཀའ་མོལ་མ་ཞུས་བྱས་ལམ་སང་དེ་འདྲའི་ཚིག་དེ་འདྲའི་ལབ་མཁན་ཏན་ཏན་ཚོད་དཔག་བྱས་པ་ནང་བཞིན་ཡོད་ཡ་ཡོད་རེད་བསམ་གྱི་འདུག་ར། ད་ཡིན་ནའི་ང་ཚོ་གནད་དོན་དེའི་རིགས་དེ་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བཅའ་ཁྲིམས་དང་ཨ་ནི་གྲོས་ཚོགས་ཀྱི་སྒྲོམ་གཞི་དེ་འདྲའི་ཐོག་ལ་ང་ཚོ་གནད་དོན་གལ་ཆེན་པོ་ཡིན་པ་ཚང་མས་ཤེས་ཀྱི་ཡོད་རེད། ཡིན་ནའི་ལས་མང་པོ་ཅིག་གིས་དེ་ལ་ག་རེ་བྱེད་འདུག་ཟེར་ན། བགྲོ་གླེང་བྱེད་ཡ་གི་ད་ཅིག་བགྲོ་གླེང་ལྷུག་པོ་བྱེད་ཡ་གི་འདི་འདུན་པ་འདི་སྟོན་གི་མི་འདུག་ཨ། ཁ་ཅིག་ན་གཅིག་ལབ་མི་ཡོང་། གཅིག་ཡང་གཅིག་བཤད་མི་ཡོང་ཟེར་ཡ་འགྲོ་དེ། དེ་འདྲའི་བྱེད་བསྡད་པ་ནི་ང་ཚོ་ད་སྤྱི་ཡོངས་ལ་རྗེས་མ་གྱོང་ཆེན་པོ་རྒྱག་གི་རེད་བསམ་གི་འདུག་དེ་བྱས་ཙང་བགྲོ་གླེང་བྱེད་དགོས་ཡ་གལ་ཆེན་པོ་རེད་བསམ་གི་འདུག་ཨ་ནི་བགྲོ་གླེང་བྱེད་པ་ཡིན་པ་ནི་ཕྱོགས་གཉིས་ཀ་གི་བསམ་ཚུལ་ཡོད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ད་ལྟ་ང་རང་ཚོ་ཡིན་པ་ཡིན་ནའི་མང་གཙོ་དང་བགྲོ་གླེང་བྱས་བྱས་ཨ་ནི་བགྲོ་གླེང་ཞིག་ཞུས་དང་ཞུ་བཞིན་པ་ཡིན། ག་དུས་ཡིན་པ་ཡིན་ནའི་ཨ་ནི་འདི་ནང་ལོགས་ལ་ཅིག་སྤྱི་འཐུས་ཡིན་ནའི་ཆོལ་ཁ་གསུམ་ཆ་ནས་བཀའ་མོལ་ཞུ་མཁན་དང་ཨ་ནི་བསམ་ཚུལ་གཞན་པ་ཡིན་ནའི་ཅིག་ག་དུས་ཡིན་ནའི་ཕྱོགས་གཉིས་ཀ་གི་ཡོང་ཡ་འབད་བརྩོན་ཞུས་དང་ཞུ་བཞིན་པ་ཡིན། འདི་བྱེད་དུས་ཙམ་པ་ལ་ཨ་ནི་བགྲོ་གླེང་བྱེད་དགོས་དཔེ་མི་སྲིད་གལ་ཆེན་པོ་མཐོང་གི་འདུག་ཨ་ནི་བགྲོ་གླེང་དེ་ཡང་ཕྱོགས་གཉིས་ཀ་གི་བསམ་བློ་ཡོད་པ་བྱས། ཨ་ནི་བགྲོ་གླེང་དེ་གི་ཐོག་ནས་གནད་དོན་རང་ལ་ཐོག་ནས་ང་ཚོ་བཀའ་མོལ་ཞུ་ཡ་དང་བགྲོ་གླེང་བྱེད་ཡ་དེ་གལ་ཆེན་པོ་རེད་བསམ་གི་འདུག་ར། དེ་འདྲའི་ཐོག་ནས་ཨ་ནི་མ་འོངས་པ་ལ་ད་ང་ཚོ་མུ་མཐུད་ནས་དཀའ་ངལ་ཅིག་ཧ་གོ་བཞིན་དུ་ང་ཚོ་གི་མིག་བཙུམ་བྱས་འགྲོ་བཞག་པ་ཡིན་པ་ན་འདི་དཀའ་ངལ་ཆེ་ཅིག་བྱུང་ཡ་ཞིག་མ་གཏོགས་མཐོང་གི་མི་འདུག་འདི་སོང་ཙང་ང་ཚོ་དམངས་གཙོ་སྲ་བརྟན་ཡོང་ཡ་དང་དེ་གའི་དེ་བོད་པའི་འཐབ་རྩོད་ཀྱི་ཆ་ཤས་ཅིག་རེད་དྲན་གྱི་འདུག་ར། དེ་བྱེད་དུས་ཙམ་པ་ལ་ཨ་ནི་མ་འོངས་པ་ལ་ང་རང་ཚོ་ཤེས་ཡོན་རང་གི་ངོ་བོ་ཐོག་ནས་བགྲོ་གླེང་གང་མང་མང་ཅིག་ཡོང་ཡ་གི་ང་ཚོ་འབད་བརྩོན་ཞུ་གི་ཡོད་ཞེས་ཞུ་ཡ་ཡིན། ཨ་ནི་རྣམ་པ་ཚོས་དེ་འདྲས་ཅིག་ཤེས་ཡོན་རང་གི་ངོ་གནད་དོན་རང་གཙོ་བོ་བྱས་པའི་ཐོག་ནས་བགྲོ་གླེང་གང་མང་མང་ཡོང་ཡ་དང་གོ་རྟོགས་གང་མང་མང་ཡོང་ཡ་གི་སྨོན་འདུན་ཞུ་གི་ཡོད། ཐུགས་རྗེ་གནང་།